On this vote, the yeas are 392, the nays are 28. Two-thirds being in the affirmative, the rules are suspended, the bill is passed, and without objection, the motion to reconsider is laid on the table. A vote for this bill is a vote to recognize the rights of the Tibetan people, and it is a vote to insist on resolving the dispute between Tibet and the People's Republic of China peacefully, in accordance with international law, through dialogue and without preconditions. Tibetans are a democracy-loving people who wish to freely practice their religion and have their distinct identity acknowledged and respected. I'm proud to play a small part in supporting this dream for the Tibetan people. We must pass H.R. 533, which calls the PRC out for its repression and its unwillingness to engage the Tibetan people. The Chinese Communist Party also seeks to extend its repressive reach abroad, targeting for surveillance and harassment Tibetan diaspora communities in the United States, in India, and in Nepal. The Chinese Communist Party has long engaged in crimes against humanity in Tibet and against Tibetans, plain and simple. ད་དེ་རིང་གྲོས་ཚོགས་འོག་མའི་ནང་ལོགས་ལ་ཁ་སང་ཨ་ནི་ཡར་ཕྱག་འབུལ་བྱེད་དུས་ཙམ་པ་ལ་ཨ་ནི་ཚད་མཐོ་བའི་རྒྱབ་སྐྱོར་ཞིག་རག་ཡོད་རེད། འདི་རྒྱལ་ཁ་ཞིག་ལ་ངོས་འཛིན་བྱས་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རྒྱལ་ཁ་ཙམ་མ་ཡིན་པ་ད་ལྟ་ཡིན་པ་ཡིན་ནའི་གི་ཨ་རིའི་གི་གྲོས་ཚོགས་ནང་ལོགས་ལ་བོད་ཀྱི་གནད་དོན་འདི་ཚོགས་པ་སྒྲིག་འཛུགས་གཅིག་མ་ཡིན་པ། ཆབ་སྲིད་ཚོགས་པ་གཉིས་ཆའི་གི་ཐུན་མོང་གི་ཨ་ནི་རྒྱབ་སྐྱོར་མཚོན་གྱི་ཡོད་པ་དེ་གསལ་བོ་ཞིག་སྟོན་གྱི་ཡོད་རེད། དེ་ཡོད་ཙམ་པ་ད་རིང་འདི་བོད་མིའི་སྒྲིག་འཛུགས་ཀྱི་གོ་སྐབས་འདི་བརྒྱུད་པའི་ཐོག་ནས་ད་གྲོས་ཆོད་འདི་ལ་དང་པོ་ཉིད་ལ་ཡ་སྔོན་འགྲོའི་ཆ་རྐྱེན་སྟོན་མཁན་རེད་བ། ད་ལྟ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་དང་ཨ་ནི་ཁོ་རང་གི་ཕྱག་རོགས་ཡོད་རེད་རེད་བ། ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་གྲོས་ཚོགས་འཐུས་མི་ཚང་མས་ཀྱི་རྒྱབ་སྐྱོར་གནང་བ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ། དམིགས་བསལ་གྱི་ད་ལྟ་འདི་རང་བཞིན་ལྷན་སྐྱེས་ཀྱིས་གྲུབ་པ་ཞིག་རྩ་བ་ཉིད་ནས་མ་རེད། ཨ་ནི་དེ་སྔ་ནས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ཨ་རིའི་དོན་གཅོད་ཡིན་ནའི་རེད། ཨ་ནི་རྒྱལ་སྤྱིའི་གི་ཨ་ནི་ད་ལྟ་ICT་ཡོད་རེད་བ། ལས་འགུལ་ཁང་ཡིན་ནའི་རེད། ཨ་ནི་ད་བོད་པའི་ཚོགས་པ་ཨ་རི་ན་ཡོད་པ་སྒེར་ཡིན་ནའི་རེད། ཚོགས་པ་ཡིན་ནའི་ཚང་མས་ཐུན་མོང་གི་ད་དཀའ་ལས་བརྒྱབ་བྱས་བྱས་རེད་བ། ད་ལྟ་གི་ད་དོལ་པའི་སྲོལ་རྒྱུན་དེ་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡོད་ཙང་པ་ལ་ང་ཚོ་རྒྱལ་ཁ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། ཡིན་ནའི་འདི་ཡིས་ད་ལས་ཀ་ཚང་མ་ཚར་ཡོད་མ་རེད། ད་དུང་ང་ཚོ་གྲོས་ཚོགས་གོང་མའི་ནང་ལོགས་ལ་ཁྲིམས་འཆར་ད་ག་རང་ག་དེ་ཤུགས་རྒྱག་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་ཞུ་གཏུག་གི་ཉིན་མོ་དེ་ཕྱི་ཟླ་3་པའི་ཚེས་པ་11་དང་12་ལ་དེ་གྲ་སྒྲིག་བྱས་བསྡད་ཡོད་རེད། ད་ལྟ་ཡིན་ནའི་ཐོ་བསྐྱོན་ཡ་ཡོད་རེད། འདིའི་སྐབས་སུ་དེ་ལ་ང་ཚོ་མི་མང་ཕེབས་བྱས་ནས་ཨ་ནི་གྲོས་ཚོགས་འོག་མ་འཐུས་མི་དེ་ཚོ་ཐུགས་རྗེ་ཆེ་དང་ཨ་ནི་གང་མང་ལ་ལས་འགུལ་སྤེལ་ཡ་འདིའི་སྒང་དེ་ཤུགས་རྒྱག་དགོས་འདུག་ང་ཚོ་ཕྱི་ཟླ་2་པའི་ཚེས་29་ཉིན་ག་ང་ཚོའི་Tibet Talk་ཅིག་བྱས་བྱས་ནས་འདིའི་སྒང་དེ་ཁྲིམས་འཆར་འདིའི་སྒང་དེ་ཨ་ནི་གཏིང་ཟབ་པ་འགྲོ་ཡ་བཀའ་མོལ་ཞུ་ཡ་ཡིན། ཨ་ནི་ལས་འགུལ་འདི་སྤེལ་དུས་ཙམ་པ་ད་རྣམ་པ་ལོ་ཚང་མ་ལོ་མང་པོས་མཉམ་ཞུགས་གནང་ཡོད་རེད། ཨ་ནི་ལས་འགུལ་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།